ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149རབ་གནས་ཆུ་སྟག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་12དང་ཕྱི་ལོ་2022ལོའི་ཟླ་བ་8པའི་ཚེས་9རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བདེན་པའི་མཐའ་གསལ་ཆེད། རྒྱ་ཆེ་མི་མང་ནས་མུ་མཐུད་རྡོག་རྩ་གཅིག་སྒྲིལ་དགོས་པའི་བཀའ་ཕེབས་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇག་དིབ་དྷན་ཁར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་པའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་གིས་ཀྱང་རྒྱ་གར་གྱི་བདམས་ཐོན་སྲིད་འཛིན་གཞོན་པ་མཆོག་ལ་འཚམས་འདྲི་ཞུས་པའི་སྐོར། འཕྲོད་བསྟེན་ལས་ཁུངས་ནས་ས་གནས་ཀྱི་གནད་ཡོད་མི་སྣ་རྣམས་ལ་སེམས་ཁམས་འཕྲོད་བསྟེན་གྱི་གོ་རྟོགས་ལས་གཞི་ལེགས་པར་མཇུག་སྒྲིལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཁ་ཉིན་རེས་གཟའ་ཉི་མའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་བོད་ཁྱིམ་སློབ་གྲྭའི་གཡུ་ལོ་བཀོད་རྩེད་ཐང་དུ་བོད་མི་མང་ཚོགས་ལ་བཀའ་སློབ་སྩལ་ཡོད་པ་དང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ད་དུང་ལོ་ངོ་20རྩ་གྲངས་བཞུགས་རྒྱུའི་བཀའ་བཞེས་བཟང་པོ་ཕེབས་པ་དང་སྦྲགས། བོད་རྒྱ་ཆེའི་མི་མང་ནས་མུ་མཐུད་རྡོག་རྩ་གཅིག་སྒྲིལ་བྱས་ནས་བསྡད་པ་ཡིན་ན། བོད་ཀྱི་བདེན་པའི་མཐའ་གསལ་ནས་གཞིས་བྱེས་བོད་མི་མཉམ་འཛོམས་ཀྱི་བཀྲ་ཤིས་ལོ་ལེགས་ཀྱི་དགའ་སྟོན་བྱ་རྒྱུའི་དུས་ཚོད་ཅིག་ཏན་ཏན་ཡོང་གི་རེད་ཅེས་ཐུགས་བརྩེ་བ་ཆེན་པོས་བཀའ་སློབ་འདི་ལྟར་ཕེབས་ཡོད། ད་ང་ཚོ་བཙན་བྱོལ་བ་ཆགས་ནས་དེ་ཚུར་སླེབས་བསྡད་པ་འདི་གི་དགོས་དོན་གང་ལ་གང་འཚམ་འགྲུབ་བསྡད་ཡོད། ཨ་ནི་གཙོ་ཆེ་ཨ་ནི་རྒྱ་ཆེ་མི་མང་གི་ལྷག་བསམ་སྙིང་སྟོབས་ཨ་ནི་ཞུམ་པ་མེད་པ་ཨ་ནི་ང་ལ་ཡ་པའི་ཡིད་ཆེས་རྩེ་གཅིག་བྱས་ནས་ང་ཚོ་ཚང་མ་ལོག་པའི་གོང་བུ་གཅིག་གྱུར་གྱི་ནུས་པ་ཡག་ཐག་ཆོད་ཡོད་རེད། ད་དེ་འདྲ་ཡིན་དུས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་བར་དུ་ཚང་མས་ལྷག་བསམ་རྡོག་རྩ་གཅིག་སྒྲིལ་བྱས་བསྡད་པ་རེད། ཨ་ནི་ད་དུང་ཡང་འབྱུང་འགྱུར་ཅིག་ལོ་10་20་ང་ཕལ་ཆེར་ཚེ་ཅིག་ལོ་20རྩ་གྲངས་ཏན་ཏན་བསྡད་ཀྱི་རེད། ཨ་ནི་དེའི་རིང་ལ་ཁྱེད་རང་ཚོ་ཚང་མ་ལོག་སྔར་བཞིན་དུ་སེམས་ཤུགས་བསྐྱེད་ནས་ཨ་ནི་བོད་རྒྱ་ཆེ་མི་མང་ཚང་མ་ལོག་དད་པ་དང་དམ་ཚིག་གཡོ་བ་མེད་པ་བྱས་ནས་ད་ལྟ་ནང་བཞིན་བྱས་ནས་བཞུགས་ཨ། ཨ་ནི་ཅིག་འཛམ་བུ་གླིང་འགྱུར་བ་ཏན་ཏན་འགྲོ་གི་རེད། ང་ཚོ་བོད་ཀྱི་བདེན་མཐའ་གསལ་ནས་ང་ཚོ་གཞིས་བྱེས་མི་མང་མཉམ་དུ་འཛོམས་ནས་བཀྲ་ཤིས་ལོ་ལེགས་ཀྱི་དགའ་སྟོན་བྱེད་ཡ་ཅིག་གི་དུས་ཚོད་ཅིག་ཏན་ཏན་ཡོང་ཕལ་ཆེར་ཡོང་ཡ་རེད། ཨ་ནི་ཚང་མ་ལོག་བློ་བདེ་པོ་ཞིག་བཞུགས་ཤིག་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱིར་སང་ཉིན་རེས་གཟའ་ལྷག་པའི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལིང་ཤེད་དགོན་གྱི་དབྱར་ཆོས་ཆེན་མོའི་ཚོགས་མགོན་དུ་དབུ་བཞུགས་དང་འབྲེལ་བློ་སྦྱོང་ཚིག་བརྒྱད་མའི་གསུང་ཆོས་སྩལ་རྒྱུའི་མཛད་འཆར་ཡོད་པ་རེད་འདུག་ཁ་སང་རེས་གཟའ་ཟླ་བའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཞི་བའི་ཚལ་ཕོ་བྲང་ནས་སྐུ་ཞབས་ཇག་དིབ་དྷན་ཁར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར་དགའ་བསུའི་འཚམས་འདྲི་མཛད་ཡོད་པ་རེད། འཚམས་འདྲིའི་གསུང་འཕྲིན་ནང་མགོན་པོ་གང་ཉིད་མཆོག་གིས་སྐུ་ཚེ་ཕལ་ཆེ་བ་རྒྱ་གར་ནང་དབུ་བཞུགས་མཛད་པར། གང་ཉིད་རྒྱ་གར་གྱི་སྤྱི་ཚོགས་ཀྱི་ཆ་ཤས་ཤིག་ཡོད་པར་ངོས་འཛིན་མཛད་ཅིང་། རིང་མིན་ཟླ་བ་འདིའི་ནང་རྒྱ་གར་རང་བཙན་ཐོབ་ནས་མི་ལོ་75འཁོར་བའི་དུས་ཆེན་ཉིན་མོར་རྒྱ་གར་གྱི་སྲིད་འཛིན་གཞོན་པའི་ཐུགས་འགན་བཞེས་གནང་གི་ཡོད་པར་དགའ་བསུ་ཞུས་གནང་འདུག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་མེས་པོ་དམ་པ་གྷན་དྷི་མཆོག་དང་ཨ་རིའི་སྤྱི་དམངས་ཐོབ་ཐང་རྩོད་ལེན་པ་སྐུ་ཞབས་མར་ཏིན་ལུ་ཐར་ཀིང་མཆོག་དེ་བཞིན་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ནེལ་སོན་མན་ཌེ་ལ་མཆོག་བཞིན་མགོན་པོ་གང་ཉིད་མཆོག་ནས་ཀྱང་འཚེ་མེད་ཞི་བའི་ལྟ་གྲུབ་དང་བྱམས་སྙིང་རྗེ་ནུས་སྟོབས་ཀྱི་གལ་གནད་སྐོར་ལ་རྒྱ་གར་གྱིས་གཙོས་པའི་འཛམ་གླིང་ཡོངས་ལ་ལམ་སྟོན་མཛད་བཞིན་ཡོད་པ་འཁོད་འདུག་མུ་མཐུད་གསུང་འཕྲིན་ནང་རྒྱ་གར་གྱིས་འཛམ་གླིང་ཞི་བདེ་དང་འགྲོ་བ་མིའི་རིགས་ཀྱི་འཕེལ་རྒྱས་ལ་ཞབས་འདེགས་སྒྲུབ་ཐུབ་པའི་ནུས་པ་ལྡན་ཡོད་པ་རྒྱལ་སྤྱིའི་ཚོགས་སྡེ་ནས་བཤད་ཀྱི་ཡོད་ཅེས་དང་། བདམས་ཐོན་སྲིད་འཛིན་གཞོན་པ་མཆོག་གིས་ལོ་མང་སྤྱི་ཚོགས་ཞབས་ཞུའི་ཉམས་མྱོང་ལ་བརྟེན་ནས་རྒྱ་གར་གཞུང་མང་གཉིས་ཀྱི་མངོན་འདོད་སྒྲུབ་ཐུབ་པའི་ཐུགས་རེ་མཛད་འདུག་ཡང་སྐུ་ཞབས་ཇག་དིབ་དྷན་ཁར་མཆོག་རྒྱ་གར་གྱི་སྲིད་འཛིན་གཞོན་པར་བདམས་ཐོན་བྱུང་བར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གཞིས་བྱེས་བོད་མི་ཡོངས་དང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་གིས་སྤྲིངས་པའི་འཚམས་འདྲིའི་ནང་། རྒྱ་གར་གཞུང་མང་གཉིས་ནས་ད་བར་བོད་ཀྱི་འཚེ་མེད་ཞི་བའི་འཐབ་རྩོད་དང་བོད་མིར་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་ཅིང་། འདས་པའི་ལོ་ངོ་60ལྷག་གི་རིང་ལ་བོད་མིར་མཚོན་ན། རྒྱ་གར་ནི་བོད་མི་རྣམས་ཀྱི་ཕ་ཡུལ་གཉིས་པ་ལྟ་བུ་ཆགས་ཡོད་པ་སོགས། རྒྱ་གར་གཞུང་མང་གཉིས་ནས་བོད་མི་རྣམས་ལ་བཀའ་དྲིན་ཆེན་པོས་བསྐྱངས་པར་ཐུགས་རྗེ་ཆེ་ཞུས་འདུག་དཔལ་ལྡན་ཚོགས་གཙོ་མཆོག་གིས་བདམས་ཐོན་སྲིད་འཛིན་གཞོན་པ་མཆོག་གི་ཐུགས་འགན་བཞེས་པའི་རིང་ལ། རྒྱ་གར་མི་མང་གི་མངོན་འདོད་འགྲུབ་པ་སོགས། མ་འོངས་པའི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་འདུན་ཞུས་འདུག་ བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་འཕྲོད་བསྟེན་སྨན་ཁང་གི་རམ་འདེགས་འོག་ལ་ཕྱི་ཟླ་6པའི་ཚེས་10ནས་ཕྱི་ཟླ་7པའི་ཚེས་27བར་འཕྲོད་བསྟེན་ལས་ཁུངས་ཀྱི་འབྲེལ་ཡོད་ལས་བྱེད་རྣམ་པས་རྒྱ་གར་དུ་ཡོད་པའི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་20འི་ནང་ས་གནས་འགོ་འཛིན་རྣམ་པ་དང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམ་པ། ས་འཐུས་ཚོགས་མི་རྣམ་པ་སོགས་ས་གནས་ཀྱི་གནད་ཡོད་མི་སྣ་རྣམས་ལ་སེམས་ཁམས་འཕྲོད་བསྟེན་གྱི་གོ་རྟོགས་སྤེལ་འདུག་དེ་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་སེམས་ཁམས་འཕྲོད་བསྟེན་ཚན་པའི་འབྲེལ་ཡོད་ལས་བྱེད་ཚེ་རིང་དབྱངས་སྒྲོན་ལགས་དང་བསྟན་འཛིན་ཆོས་ལྡན་ལགས་རྣམ་གཉིས་ཀྱིས་རྒྱ་གར་དབུས་དང་བྱང་ཕྱོགས། རྒྱ་གར་བྱང་ཤར་ཁུལ་བོད་མིའི་གཞིས་ཆགས་མན་སྤར་དང་བན་དྷ་ར། ལྡི་ལི། སྦིར། བདེ་སྐྱིད་གླིང་། རྡ་ས། ཏི་ཛུ་དར་རྒྱས་གླིང་། མེའོ་ཆོས་འཕེལ་གླིང་། ར་ཝང་ལ། རྡོ་རྗེ་གླིང་། སུ་ན་ད་བཅས་སུ་ཆེད་བཅར་གྱིས་ས་གནས་ཀྱི་གནད་ཡོད་མི་སྣ་རྣམས་ལ་སེམས་ཁམས་འཕྲོད་བསྟེན་སྐོར་ལ་གོ་རྟོགས་སྤེལ་འདུག་པ་དང་། དེ་བཞིན་ལས་འཆར་འབྲེལ་མཐུད་པ་ཤེས་རབ་མཚོ་མོ་ལགས་དང་མོན་གྷོ་འདོད་རྒུ་གླིང་ས་གནས་འཕྲོད་བསྟེན་སྨན་ཁང་གི་སེམས་ཁམས་འཕྲོད་བསྟེན་ཚན་པའི་སྨན་ཞབས་པ་སངས་རྒྱས་ཆོས་འཛོམས་ལགས་རྣམ་གཉིས་ཀྱིས་མོན་གྷོ་དང་ཧུན་སུར། ཀོ་ལེ་གྷལ། སྦེལ་ཀོབ་བཅས་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ཏུ་སེམས་ཁམས་འཕྲོད་བསྟེན་སྐོར་ལ་གོ་རྟོགས་སྤེལ་འདུག་ཕྱོགས་མཚུངས་སྨན་ཞབས་པ་པད་མ་ཆོས་སྒྲོན་ལགས་དང་ཚེ་བརྟན་དཔལ་མཚོ་ལགས་རྣམ་གཉིས་ནས་ཀྱང་བ་ལུ་བ་ལ་དང་དོན་གྲུབ་གླིང་དུ་སེམས་ཁམས་འཕྲོད་བསྟེན་སྐོར་ལ་གོ་རྟོགས་སྤེལ་ཐུབ་པ་བྱུང་འདུག་ཐེངས་འདིར་འཕྲོད་བསྟེན་ལས་ཁུངས་ནས་ད་བར་རྒྱ་གར་ནང་གི་བཙན་བྱོལ་བོད་མིའི་གཞིས་ཆགས་ཁག་20ནང་གི་ས་གནས་ཀྱི་གནད་ཡོད་མི་སྣ་གྲངས་563ལ་སེམས་ཁམས་འཕྲོད་བསྟེན་སྐོར་ལ་གོ་རྟོགས་སྤེལ་ཐུབ་པ་བྱུང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།